ཚང་མ་ལ་ཁམས་བཟང་། ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས་དང་ནི་མང་ཇི་རེ་ཞུ་ཡ་ཡིན། ཨ་ནི་ང་རང་གི་བརྙན་ཐུང་གཟིགས་ག་ཕེབས་མཁན་གཟིགས་མོ་བ་གསར་བ་དང་རྙིང་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ཉི་མ་ཁ་ཤས་ཤིག་ཉི་མ་ཁ་ཤས་ཤིག་ལབ་དགོས་ར། བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཨ་ནི་ཅིག་བརྙན་ཐུང་བཟོ་ཡག་གི་དུས་ཚོད་རག་མ་སོང་། བྲེལ་བ་འདྲ་བོ་ཆགས་བྱས་ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་དེ་རིང་དུས་ཕྱིན་ནས་ཨ་ནི་ང་རང་གི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། སྤྱིར་བཏང་ཨ་ནི་བརྗོད་གཞི་འདྲ་མི་འདྲ་རོ་ཅིག་བསམ་བློ་མང་པོ་ཅིག་འཁོར་གྱི་འདུག་ཡིན་པས་ནི་བརྗོད་གཞི་གང་བྱུང་མང་བྱུང་བཟོས་པ་ཡིན་ན་ཡང་ཕན་ཐོགས་ཀྱི་ཡོད་མེད་དེ་འདྲའི་གི་ཐེ་ཚོམ་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་དེ་རིང་གི་བརྙན་ཐུང་འདྲ་བོ་ཡིན་ན་ཨ་ནི་ཅིག་ང་ཚོ་བོད་པ་རྩམ་ཟན་ཚང་མ་ལ་ཅིག་འབྲེལ་བ་ཆགས་བསྡད་པའི་ཨ་ནི་བརྙན་ཐུང་ཅིག་འོ་འདུག་སེ་བྱས་ནས་ང་རང་གིས་བཟོ་དགོས་བསམ་སོང་། ཨ་ནི་བརྙན་ཐུང་དེ་ག་ལབ་དགོས་རེད། བཟོ་ཡ་ལ་ད་ང་རང་སྔོན་མ་ནས་ཅིག་ཚོར་བ་ཡོད་བསྡད་པ་དང་དེ་སྐོར་ལ་ཅིག་སྐད་ཆ་བཤད་འདོད་ཡོད་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ཚང་མས་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ད་བརྙན་ཐུང་འདི་གི་བརྗོད་གཞི་འདྲ་བོ་ཅིག་ཡིན་ན་ཨ་ནི་ང་རང་གི་ད་ལྟ་ང་ཚོ་བོད་པ་ཚང་མ་གི་ད་ལྟའི་དུས་ཚོད་ལ་ཅིག་ཚང་མ་གི་ཤེས་བསྡད་ཡ་དང་གོ་བསྡད་ཡ་ཚོར་བསྡད་ཡ་ཡོད་རྒྱུ་གི་ཨ་ནི་ང་ཚོ་ལྷག་དཀར་སྲུང་བརྩི་ཞུ་ཡ་དེ་ཡིན། ལྷག་དཀར་སྲུང་བརྩི་ཞུ་ཡ་ནང་ལོགས་ནས་ཀྱང་ཨ་ནི་ང་ཚོ་ལྷག་དཀར་སྒོར་གཞས་དེའི་སྐོར་ལ་ཏོག་ཙམ་ཅིག་བཤད་ན་བསམ་སོང་། ཨ་ནི་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་འདྲ་སོང་ཙང་ཨ་ནི་ང་རང་ཏོག་ཙམ་ཅིག་ནས་བཤད་ཡ་ཡིན། སྤྱིར་བཏང་ང་ཚོ་ལྷག་དཀར་སྒོར་གཞས་ལབ་ཡ་དེ་ག་འདྲས་སེ་སླེབས་ཡོད་མེད་ཚང་མ་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཅིག་བོད་ནང་ལོགས་ནས་འགོ་བཙུགས་བཞག་པའི་ཨ་ནི་ཅིག་ལྷག་དཀར་གྱི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ལས་འགུལ་དེ་འདྲ་བོ་ཅིག་ཡིན་ན་ཨ་ནི་ཅིག་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་ཅིག་སྐུའི་བླ་གཟའ་ཉིན་མོ་ལ་བརྟེན་ནས་ཨ་ནི་ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ང་རང་ཚོ་གི་ལས་འགུལ་མང་པོ་ཅིག་སྤེལ་དགོས་རེད། དེ་ཡང་ཅིག་ག་ལབ་དགོས་རེད། སེར་སྐྱ་མི་མང་རྒན་གཞོན་བར་གསུམ་ཚང་མ་གིས་ཅིག་བྱེད་ཐུབ་ཡ་ཡོད་རྒྱུ་གི་ལས་འགུལ་མང་པོ་ཅིག་ཆགས་བསྡད་ཡོད་རེད། འཛུལ་ཞུགས་བྱེད་ཐུབ་ཡ་ཡོད་རྒྱུ་གི་ཨ་ནི་དེ་ནང་ལོགས་ནས་ཅིག་ཁ་ཤས་ཅིག་ཞུས་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་གཟའ་ལྷག་པ་ཉིན་ཀ་རྟག་པར་ཞིག་ཨ་ནི་སོ་སོའི་བོད་སྐད་བཤད་ཡ། བོད་ཆས་གོན་ཡ། བོད་པའི་ཆོས་དང་རིག་གཞུང་དུ་ལ་ཅིག་སྦྱང་ཡ། ཨ་ནི་ཅིག་དེ་མ་ཟད་པའི་ཨ་ནི་ཅིག་བོད་ཟས་ཟ་ཡ་ལ་སོགས་པ་གི་ཨ་ནི་དེ་འདྲའི་གི་ལས་འགུལ་ཅིག་སྤེལ་དགོས་རེད། དེ་སྔོན་མ་ནས་དུས་ཅིག་ནས་ལས་འགུལ་འགོ་བཙུགས་བྱས། ཨ་ནི་འགོ་བཙུགས་དུས་ད་བ་དེ་འདྲ་ཡིན་ན་ཅིག་མི་མང་པོ་ཅིག་དེ་ནང་ལ་ཅིག་དོ་སྣང་བྱེད་ཡ་དང་འཛུལ་ཞུགས་བྱེད་ཡ་དེ་འདྲའི་ཅིག་གི་བྱུང་བྱས། ཨ་ནི་ད་ལྟ་བར་དུ་ད་མུ་མཐུད་ནས་འགྲོ་བཞིན་པ་ཅིག་རེད། ཡིན་པས་ཡིན་ནའི་ད་དེ་ནང་ལོགས་ནས་ཚང་མ་ཡང་མུ་མཐུད་ནས་འགྲོ་དགོས་རེད་ལབ་ན་ཨ་ནི་ང་ཚོ་ལུས་ཡག་གི་ཁག་པོ་ཆགས་ཀྱི་རེད། དེ་ག་རེ་བྱས་ལབ་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། ནམ་རྒྱུན་ཅིག་མང་པོ་ཅིག་ཨ་ནི་སོ་སོ་མི་སྒེར་སོ་སོ་རང་གི་ཐོག་ལ་ཐུག་བསྡད་ཡོད་དུས་ཙམ་པ་ཨ་ནི་ཅིག་ང་ཚོ་གནས་ས་གི་ཁོར་ཡུག་ཡིན་པས་ན་འདྲ། ད་ཅིག་ག་ལབ་དགོས། གནས་སྟངས་མང་པོ་ཅིག་ལ་བརྟེན་དགོས་ཡོད་དུས་ཙམ་པ་ཨ་ནི་ཚང་མ་འགྲོ་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ཡིན་པས་ཡིན་ནའི་ད་ད་ལྟ་ཅིག་མིག་མཐོང་ལག་ཟིན་འགྲོ་བཞིན་པ་དེ་ཨ་ནི་ལྷག་དཀར་སྒོར་གཞས་དེ་ཆགས་བསྡད་ཡོད་རེད། ད་ང་ཚོས་ཅིག་ག་ལབ་དགོས་རེད། སྔོན་མ་འདྲ་བོ་ཡིན་ན་ག་རེ་འདྲ་བོ་དང་པོ་འགོ་བཙུགས་དུས་ཙམ་པ་ག་རེ་འདྲ་བོ་ཅིག་ཡོད་རེད་ལབ་པ་ཡིན་ན་ཨ་ནི་གལ་ཆེ་ཤོས་ནང་གི་ནང་ནས་ཨ་ནི་ཅིག་ག་རེ་ཆགས་ཀྱི་ཡོད་ལབ་ན་ལྷག་དཀར་ཉིན་ཀ་ཨ་ནི་མི་གི་དཀར་ཟས་ཟ་ཡ་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཅིག་ལྡི་ལི་ནང་ལ་རྟེན་གཞི་བྱས་པའི་ང་ཚོ་བོད་ཀྱི་ཅིག་ག་ལབ་དགོས་རེད། ཁ་ཐོར་གཞིས་ཆགས་བསམ་ཡས་གླིང་འདྲ་བོ་ཅིག་ཡིན་ན་མན་ཇུ་ཊོ་ལ་འདྲ་བོ་ཅིག་ཡིན་ན་ཨ་ནི་དེ་གི་གཡས་གཡོན་ལ་ཡོད་པའི་བོད་པའི་ཟ་ཁང་ཚང་མས་ཨ་ནི་ཅིག་དེ་ཉིན་ཀ་དཀར་ཟས་བཏང་ཡ་དང་ཨ་ནི་ལྷག་པར་དུ་རྡ་རམ་ས་ལ་ཡིན་ན་ཟ་ཁང་དེ་ཚོས་དཀར་ཟས་བཏང་ཡ་ལ་སོགས་པ་གི་ཨ་ནི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ཧ་ལས་པ་ཅིག་བོད་ཕྱི་ནང་གཉིས་ཀ་ལ་དར་ཁྱབ་ཆེན་པོ་ཕྱིན་པའི་ཨ་ནི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། ཡིན་པས་ནས་ད་ཚང་མ་རྒྱུན་འཁྱོངས་ཡོང་མ་ཡོང་ལབ་ཡ་དེ་ཨ་ནི་ཅིག་མི་སྒེར་སོ་སོ་རང་ལ་ཐུག་བསྡད་ཡོད་དུས་ཙམ་པ་མང་པོ་ཅིག་ཨ་ནི་དེ་ད་ལྟ་རྒྱུན་འཁྱོངས་ཡོང་མེད་དེ་ཨ་ནི་ང་ཚོ་བཤད་དཀའ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ད་དངོས་སུ་གི་ཅིག་ག་ལབ་དགོས་རེད། དར་ཁྱབ་ཆེ་བ་མ་ཟད་ཀྱི་ད་ལྟ་ཚ་ཚ་འུར་དུ་འགྲོ་བཞིན་པ་དེ་ང་རང་ཚོའི་ད་ག་ལབ་དགོས་རེད། ལྷག་དཀར་སྒོར་གཞས་དེ་ཆགས་བསྡད་ཡོད་རེད། ད་ལྷག་དཀར་སྒོར་གཞས་དེ་འདྲ་བོ་ཡིན་ན་ད་ག་ལབ་དགོས་རེད། ད་ལོ་ཤས་ནང་ལོགས་ནས་ཅིག་གང་གི་འགོ་ཁྲིད་ནས་ཅིག་བ་གི་མི་མང་ནས་ཅིག་མང་པོ་ཅིག་ནང་ལོགས་ལ་བགྲོ་གླེང་དང་མང་པོ་ཅིག་ནང་ལོགས་ལ་ཅིག་བསམ་ཚུལ་བརྗེ་ལེན་མང་པོ་ཅིག་དང་བསམ་ཚུལ་མ་འདྲ་བ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་ཁ་ཤས་ཀྱིས་ཡང་སྐད་ཆ་ཅིག་བཤད་སྟངས་ཅིག་བྱས་ནས་ག་ལབ་དགོས་རེད། སྒོར་གཞས་དེ་འཁྲབ་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། ནང་བསམ་བློ་དང་ཕྱིའི་གཟུགས་པོ་ལ་སོགས་པ་གི་འཕྲོད་བསྟེན་ལ་ཕན་ཐོགས་པོ་ཞེ་པོ་ཞིག་འདུག་ལབ་ཅིག་འདུག་བཤད་ཀྱི་ཡོད་རེད། ད་ང་རང་གི་སོ་སོ་གི་བསམ་ཚུལ་ཐོག་ནས་བཤད་པ་ཡིན་ན་ད་ལྷག་དཀར་སྒོར་གཞས་དེ་ད་ག་ལབ་དགོས་རེད། ནང་བསམ་བློ་དང་ཕྱིའི་གཟུགས་པོ་གི་འཕྲོད་བསྟེན་ཙམ་མ་ཟད་པའི་ཨ་ནི་དེ་གི་རྗེས་ཀྱི་ཨ་ནི་ང་རང་ཚོ་ལ་ཅིག་བོད་པའི་ཆོས་དང་རིག་གཞུང་ད་སྐད་ཡིག་དང་ཅིག་ག་ལབ་དགོས་ཡུལ་སྲོལ་གོམས་གཤིས་ལ་སོགས་པ་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ག་རེ་བྱུང་ཡོད་མེད་དེ་བྱུང་གི་ཡོད་མེད་དེ་ང་རང་གི་བསམ་ཚུལ་དང་ཉམས་མྱོང་གི་ཐོག་ནས་ཨ་ནི་ང་རང་འདུག་སེ་བྱས་ནས་བཤད་དགོས་བསམ་སོང་། ཨ་ནི་ད་དང་པོ་དེ་འདྲ་བ་བྱས་ན་ག་རེ་ལབ་ན་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། ལྷག་དཀར་སྒོར་གཞས་དེ་ད་མི་མང་པོ་ཅིག་གིས་ དོ་སྣང་ཞེ་དྲག་མ་བྱས་ནས་བལྟས་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། ག་དུས་ན་གཞས་འཁྲབ་བསྡད་རྒྱུ་འདྲ་ཅིག་ཚོར་གྱི་ཡོད་ཀྱི། གཟའ་ལྷག་པ་རྟག་པར་ཅིག་མི་མང་གི་མཚམས་ཀྱི་གཞས་འཁྲབ་བསྡད་རྒྱུ་ཅིག་ཚོར་གྱི་ཡོད་ཀྱི་རེད། དགའ་དགའ་སྤྲོ་སྤྲོ་ངང་ནས་གཞས་ཅིག་འཁྲབ་བསྡད་རྒྱུ་ཅིག་ཚོར་གྱི་ཡོད་ཀྱི་རེད། དོ་སྣང་ཤུགས་ཆེན་པོ་བྱེད་མཁན་དེ་ལ་གཞི་བཞག་ནས་བསམ་བློ་བཏང་མཁན་ཅིག་ཡིན་པས་ན་དེ་གི་ཁེ་ཕན་དེ་ཧ་ལས་པ་གི་རྒྱ་ཆེན་པོ་རེད། དེ་ད་ག་ལབ་དགོས་རེད། བོད་མིའི་འཐབ་རྩོད་དང་ཅིག་ང་ཚོ་གི་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཅིག་ག་ལབ་དགོས་རེད། ནང་ལོགས་ནས་ཅིག་གི་ལམ་ཁ་ལ་མ་སོང་ནས་ཧ་ལས་པ་གི་ཡག་པོ་ཅིག་དང་གལ་ཆེན་པོ་ཅིག་དེ་ལ་ཅིག་ག་ལབ་དེ་ལ་བརྟེན་ཅིག་ང་རང་ཚོ་བྱེད་ཐུབ་ཡ་མང་པོ་ཅིག་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ངས་དེ་ལ་དཔེ་བཞག་ནས་ཆུང་ཆུང་ཅིག་བཞག་ནས་བཤད་པ་ཡིན་ན། ད་སྔོན་མ་ཡིན་ན་ང་རང་ཚོའི་བོད་པ་འདི། ད་ཕྱི་ལོགས་ཀྱི་བོད་པ་འདི་འདྲ་བོ་བཞག་བཞག་པ་ཡིན་ན་ཨ་ནི་འཛམ་གླིང་ཡོངས་ལ་འདུག་སེ་བྱས་ནས་ཁ་གྲམ་ནས་བསྡད་བསྡད་པ་མ་ཚད་ཨ་ནི་ཅིག་མངའ་སྡེ་གཅིག་གི་ནང་ལོགས་ལ་ཅིག་བསྡད་ཡོད་པ་ཡིན་ནའི་ཅིག་ལོ་གཅིག་ནང་ཐུག་ཡ་དང་འཛོམས་ཡ་འཛོམས་འཛོམས་བྱེད་ཡ་དེ་ང་འདུག་སེ་ཕར་བལྟས་པ་ཡིན་ན་འཛོམས་འཛོམས་བྱེད་ཡ་གི་ཕྱེད་ཀ་བཞི་ཙམ་འདུག་དང་པོ་དེ་ག་རེ་ལབ་ན་ཨ་ནི་ཅིག་ག་ལབ་དགོས་རེད། ང་ཚོའི་བོད་ཀྱི་ལོ་གསར། ད་ལོ་གསར་ཚེས་པ་1་2་3་ཟླ་བ་ལ་ད་ང་ཚོ་གི་ཅིག་ག་ལབ་དགོས་རེད། འཛོམས་འཛོམས་བྱེད་ཡ་དང་ཨ་ནི་སྤྲོ་སྐྱིད་བཏང་ཡ་དེ་འདྲ་ཡོད་རེད་བ། དེ་དུས་འཛོམས་འཛོམས་བྱས། གཉིས་པ་དེ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན་ཨ་ནི་ག་ལབ་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར། གསུམ་པ་དེ་ག་རེ་ཆགས་ལབ་ན་ཨ་ནི་ག་ལབ་དགོས་རེད། གསུམ་བཅུ་དུས་དྲན། ཨ་ནི་དེ་ནས་གཞན་པ་ཅིག་ག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཉིན་མོ་ཟེར་གྱི་ཨ་ནི་འདུག་སེ་བྱས་ནས་དེ་ཚན་ཁ་ཤས་ཅིག་ལ་བརྟེན་བྱས་ཨ་ནི་ང་ཚོ་འཛོམས་འཛོམས་བྱེད་ཡ། ལྷག་པར་དུ་ཕྱི་རྒྱལ་ལ་ཡོད་པའི་བོད་མི་དེ་ཚོ་ཡིན་ན་འདུག་སེ་བྱས་འཛོམས་འཛོམས་བྱེད་ཡ་ཅིག་མ་ཤེས་ཀྱི་ཨ་ནི་ཞུ་མང་པོ་ཅིག་མི་འདུག་ཡིན་པས་ནས་ད་ལྟའི་དུས་ཚོད་ཀྱི་དེ་ལྷག་དཀར་དེ་ལ་བརྟེན་བྱས་ང་ཚོ་ལ་ཁེ་ཕན་ག་རེ་འདུག་ལབ་ན་ཨ་ནི་ག་རེ་ལབ་དགོས་རེད། ཉི་མ་རྟག་པར་འཛོམས་མ་ཐུབ་པ་ཡིན་ན་ང་ཚོ་ཅིག་གཟའ་ལྷག་པ་རྟག་པར་ང་ཚོ་ཅིག་བོད་པ་ཚང་མ་འཛོམས་འཛོམས་ཅིག་བྱེད་ཀྱི་ཡོད་དུས་ཙམ་པ་དེ་ལ་བརྟེན་བྱས་ང་ཚོ་ལ་ཁེ་ཕན་ཧ་ལས་པ་མང་པོ་ཞིག་མཐོང་གི་འདུག་དེ་ཡི་རྒན་གཞོན་བར་གསུམ་གྱི་བར་ལ་ཅིག་འབྲེལ་བ་ཟམ་པ་འདྲ་བོ་ཅིག་ཆགས་ཡ། ག་ལ་རྒན་པ་དེ་ཚོ་ཡོང་རྗེས་འཁྲབ་ཤེས་མཁན་གྱིས་འཁྲབ། འཁྲབ་མ་ཤེས་མཁན་གྱིས་བལྟས། ཨ་ནི་ཁོ་རང་ཚོ་ཡིན་ནའི་སེམས་ཁམས་སྐྱིད་པོ་ཡོང་ཡ། ཨ་ནི་དེ་མ་ཚད་པའི་འབྲིང་བ་དེ་ཚོ་ཡིན་ནའི་ད་དེ་ཚོ་གི་སོ་སོ་གི་གང་ཤེས་པ་དེ་འཁྲབ། འཁྲབ་པ་མ་ཚད་ཨ་ནི་ཆུང་བ་དེ་ཚོ་ལ་ཡང་མིག་དཔེ་ཞིག་བསྟན་གྱི་འོ་དུ་ཅིག་ཆགས་ཀྱི་དེ་ཆགས་བསྡད་ཤག་ཨ་ནི་དེ་ནང་ལོགས་ནས་ཅིག་ད་ག་ལབ་དགོས་རེད། བོད་པ་དུ་ཞིག་ནས་འཛོམས་པ་ཙམ་མ་ཡིན་པར་འཛོམས་པའི་རྗེས་ནས་ག་ལབ་དགོས་རེད། བོད་པ་ཕན་ཚུན་ལ་ངོ་ཤེས་ཡ། ཕན་ཚུན་ལ་འབྲེལ་བ་ཆགས་ཡ། ཨ་ནི་འབྲེལ་བ་ཆགས། ངོ་ཤེས་ཡོང་དུས་ཨ་ནི་ནམ་རྒྱུན་ནས་ཨ་ནི་སོ་སོ་བོད་པ་ཕན་ཚུན་བར་ལ་སྐད་ཆ་བཤད་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཡ། ཨ་ནི་དུས་སུ་ཡོང་དུས་ཙམ་པ་བོད་པའི་སྐད་ཡིན་ན་ཅིག་ཡར་རྒྱས་འགྲོ་ཡ་དང་ཅིག་བོད་པ་ཡིན་ན་ཅིག་བོད་པ་ནང་ཁུལ་ལ་བོད་སྐད་ཡིན་ན་བཤད་ས་ཡ་མང་འགྲོ་ཡ། ད་ཕྱི་རྒྱལ་འདྲ་བོ་ཆ་བཞག་ན་རེད་ད། ཨ་ནི་དེ་མ་ཟད་པའི་ཨ་ནི་ལྷག་དཀར་རྟག་པར་ལ་ད་བོད་པའི་ཕྱུ་པ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཕྱུ་པ་གོན་ཡ་དེ་དར་གྱི་དར་སྲོལ་ཆེན་པོ་ཆགས་བྱས། ཨ་ནི་ཅིག་ག་ལབ་དགོས་རེད། ཕྱུ་པ་གོན་ཡ་དེ་ད་སྔ་མ་འདྲ་བོ་ན་ད་ངས་ང་རང་སྒེར་གྱི་ངོས་ནས་ཅིག་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། སྔ་མ་ང་ཚོ་དུས་ཚོད་ཅིག་ལ་ང་རང་འདྲ་བོ་ཡིན་ན་ལྷག་དཀར་ཅིག་དར་བ་ནས་འགོ་བཙུགས་ཏེ་ཨ་ནི་ང་རང་གི་ག་ལབ་དགོས་རེད། མི་གའི་སློབ་གྲྭ་བསྡད་དུས་ཙམ་པ་ཨ་ནི་ལྷག་དཀར་རྟག་པར་དགོང་དག་ཨ་ནི་ང་རང་གི་རང་སྦྱོང་སྐབས་སུ་འདུག་སེ་བྱས་ནས་ཨ་ནི་ཕྱུ་པ་གོན་ནས་འགྲོ་གི་ཡོད། ཨ་ནི་དེ་ལ་བརྟེན་བྱས་ཨ་ནི་མི་མང་པོ་ཅིག་གིས་རྗེས་སུ་ཅིག་བོད་པའི་ཕྱུ་པ་ལྷག་པར་དུ་ཁམས་དང་ཨ་མདོ་གི་ཕྱུ་པ་ཅིག་གོན་གི་ཡོད་དུས་ཙམ་པ་ང་ལ་སྐེ་རགས་བཅིངས་རོགས་བྱེད་དང་ལབ་ཀྱི་རེད། ད་སྐེ་རགས་བཅིངས་རོགས་པ་བྱེད་དང་ལབ་ཀྱི་རེད། དེ་དུས་སྐབས་སུ་ང་རང་ལ་ཚོར་སྣང་ག་རེ་ཅིག་འདུག་ལབ་ན། ད་ང་ཚོ་མི་དེ་འདྲའི་རྒན་པ་ཆགས་ཚར་རེད། ད་དེ་ནི་ཡིན་པས་ན་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་དེ་ཅིག་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་གནས་སྟངས་དེ་ཏོག་ཙམ་ཅིག་སྐྱོ་བོ་རེད་བསམ་ཡག་གི་ཚོར་བ་དེ་འདྲ་མང་པོ་བྱུང་མྱོང་། ཨ་ཙི་ད་མི་ཆེན་པོ་ཆགས་ཚར་བས་ནི་སྐེ་རགས་སོ་སོའི་སྐེ་རགས་སོ་སོས་བཅིངས་ཤེས་དགོས་མ་རེད། སོ་སོ་རང་གི་བོད་པ་རང་གི་དུག་ལོག་ཅིག་ར་ཕྱུ་པ་དེ་དེའི་གི་སྐེ་རགས་དེ་སོ་སོ་བཅིངས་ཤེས་ཀྱི་ཡོད་མ་རེད་བསམ་ཡག་གི་སེམས་ནང་ལ་བློ་ཕམ་པོ་འདྲ་བོ་བྱུང་། ང་རང་འདྲ་བོ་ཡིན་ན་ཆུང་དུས་ནས་ཅིག་ཕྱུ་པ་གོན་ནས་འཚར་ལོངས་བྱུང་བ་སོང་ཙང་སྐེ་རགས་བཅིངས་མ་ཤེས་ཡག་དཀའ་ངལ་ཡོད་མ་རེད། ག་དུས་ན་ད་དུ་བ་ལ་ཡོང་རྒྱུ་ལ་ཁ་ཡོད་མ་རེད་བ། ཨ་ནི་ཅིག་ད་ལྟ་འཛོམས་འཛོམས་བྱེད་ས་འཛོམས་འཛོམས་བྱེད་ཡག་གི་གོ་སྐབས་ལོ་གཅིག་ལ་ཐེངས་མ་ཁ་ཤས་མ་གཏོགས་ཡོད་མ་རེད། ཐེངས་མ་ཁ་ཤས་ནང་ལོགས་ལ་ཨ་ནི་སོ་སོའི་ཕྱུ་པ་ཅིག་གོན་ཡོད་རེད། དེ་སོ་སོའི་པཱ་ལགས་ཨ་མ་ཨ་ནི་སུ་འདྲ་བོ་ཅིག་བཅིངས་ན། ལྷག་པར་དུ་ཨ་ནི་ང་ཚོ་དེ་འདྲ་དབུས་གཙང་ཕྱོགས་ཀྱི་ཕྱུ་པ་དེ་ཅིག་ཕུ་ཐུང་མན་ཇོ་དེ་སྐེ་རགས་ཁ་བསྡུ་བཅིངས་ཡ་ཡོད་འཇོ་དེ་འདྲ་བོ་ཡིན་ན་ཨ་ནི་བཅིངས་ཡ་སྟབས་བདེ་བོ་བྱས་བྱས་ཨ་ནི་འདུག་སེ་བཅིངས་འགྲོ་དུས་ཙམ་པ་ཨ་ནི་ཕྱུ་པ་གཞན་པ་དེ་ཚོ་སྐེ་རགས་བཅིངས་ཡ་ལ་ཅིག་ཁག་པོ་བྱས་བྱས་ཨ་ནི་བཅིངས་ཤེས་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཅིག་སྐེ་རགས་ཡིན་ན་བཅིངས་ཤེས་ཡ་གི་ད་ལྟ་ད་ལྷག་པར་དུ་སྒོར་གཞས་ལ་བརྟེན་བྱས་ཨ་ནི་མི་མང་པོ་ཅིག་གིས་སྐེ་རགས་བཅིངས་ཤེས་ཡ་ཆགས་ཡ་དང་། སྐེ་རགས་བཅིངས་ཤེས་པ་གཅིག་པོ་མ་ཚད་ཀྱི་ཨ་ནི་ག་ལབ་དགོས། ཕྱུ་པ་འདྲ་མི་འདྲ་ལ་རྒྱུས་མངའ་ཡོང་ཡ། ཨ་ནི་ཅིག་ག་ལབ་དགོས། ཕྱུ་པ་འདྲ་མི་འདྲ་བཟོ་ལྟ་འདྲ་མི་འདྲ་ལ་རྒྱུས་མངའ་ཡོང་ཡ་མ་ཚད་ཨ་ནི་ཅིག་གོན་ཡ་གི་འདོད་པ་མང་སུ་སླེབས་ཡ་དང་། ཅིག་ག་དུས་ཡིན་ན་སྤྲོ་སྣང་འདྲ་བོ་ཅིག་ངང་ནས་ཨ་ནི་ཕྱུ་པ་གོན་ནས་འགྲོ་གི་ཡོད་དུས་ཙམ་པ། ཕ་མས་ཡིན་ན་ཕྱུ་པ་གོན་ཙང་ཨུ་ཚུགས་བྱས་ནས་རྒྱབ་མ་དགོས་ཡ་བྱས། སོ་སོ་རང་བཞིན་ཕྱུ་པ་གོན་ཡ་ལ་དགའ་སྣང་། ཕྱུ་པ་གོན་པ་ཙམ་མ་ཡིན་པའི་ཨ་ནི་ཕྱུ་པ་ལ་མཉམ་དུ་ལ་ཨ་ནི་རྒྱན་ཆ་བོད་པའི་ཐུན་མོང་མ་ཡིན་པའི་ཨ་ནི་རྒྱན་ཆ་དེ་འདྲ་བཏགས་ཡ་ཆ་ངེས་ཆུང་ངེས་དེ་འདྲ་ཡོད་རེད་བ། ཨ་ནི་དེ་ འདྲའི་ལྟ་ཡ་ཤེས་ཡོང་ཡ་དང་དེ་འདྲའི་བྱས་མཉམ་དུ་ལ་ནི་ཕྱུ་པ་བཟོ་མཁན་ཡིན་ནའི་ད་སྔ་མ་ཕྱུ་པ་གཅིག་མ་གཏོགས་བཟོ་གི་མེད་ན། ཨ་ནི་རྗེས་ལ་ད་ལྟའི་དུས་ཚོད་ལ་ནི་ཕྱུ་པ་གི་ལ་ཅིག་དགོས་མཁོ་མང་པོ་ཞིག་ཆགས་བསྡད་ཡོད་དུས་ཙམ་པ་ཕྱུ་པ་ཉོ་མཁན་མང་ཙམ་ཡོད་ན་དེ་ལ་དཔག་པའི་ཕྱུ་པ་འདྲ་མི་འདྲ་བཟོ་ཤེས་ཡ་དང་སྦྱང་ཡ་དེ་འདྲའི་གི་གོ་སྐབས་ཧ་ལས་པ་ཡག་པོ། ཨ་ནི་དེ་བརྒྱུད་ནས་ཨ་ནི་ཅིག་ང་ཚོ་གི་བོད་པའི་ཕྱུ་པ་གོན་ཡ་གི་རིག་གཞུང་དེ་ཡིན་ན་སྤེལ་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཨ་ནི་དེ་ལས་གལ་ཆེ་བ་ནང་གི་ཆེ་བ་དེ་ང་རང་ཚོའི་ད་ལྟ་སྤུ་གུ་ཆུང་བ་ཚོ། སྤུ་གུ་ཆུང་བ་ཚོ་ད་ང་ཚོས་ང་རང་གི་སོ་སོ་སྒེར་ལ་ཅིག་ཆ་བཞག་ནས་བཤད་པ་ཡིན་ན། ཅིག་ང་ཚོས་ཆུང་དུས་ནས་སོ་སོ་ལ་གོམས་གཤིས་ཅིག་དང་སོ་སོ་ལ་ཅིག་ཆགས་བསྡད་པ་ཡིན་ན། ཆུང་དུས་ནས་ཅིག་ཆགས་ཡ་དེ་ཧ་ལས་པ་གལ་ཆེན་པོ་དང་། དེ་མི་ཚེ་ཁོ་རང་ལ་ཅིག་བརྗེད་ཡ་མེད་རྒྱུ་དང་། མི་ཚེ་ཁོ་རང་ལ་ཅིག་དེ་ལ་བརྗེད་ནས་ཨ་ནི་དགའ་སྣང་དང་སྤྲོ་སྣང་ཡོང་ཡ་ཅིག་འདུག་འོ་དེ་ང་རང་ཚོ་གི་ཆུང་དུས་ནས་དགོས་ཀྱི་འདུག་དེ་ང་རང་ལ་ཆ་བཞག་པ་ཡིན་ན། ང་རང་ཆུང་དུས་ནས་ད་ག་ལ་གོ་གྲོང་གསེབ་ལ་འཚར་ལོངས་བྱུང་བ་སོང་ཙང་། ཅིག་ང་རང་གི་ཕ་མ་དེ་ཚོ་ཡིན་ན་དེ་ག་ལ་གོ་རེ་ག་དུས་ནས་ཕྱུ་པ་གོན་བསྡད་མཁན་རྐྱང་རྐྱང་ཡིན་པ་སོང་ཙང་། སོ་སོ་ཡི་ཕྱུ་པ་གོན་ནས་ད་ལྟ་ཕྱུ་པ་གོན་པས་ན་དཔེ་དགའ་སྣང་། ཨ་ནི་མཉམ་དུ་ལ་ཨ་ནི་ཅིག་བོད་སྐད་བཤད་ཡ་ད་དེ་ཚོ་ད་བཤད་མ་དགོས་པ་རེད། མཉམ་དེ་དེ་དང་མཉམ་དུ་ལ་ཨ་ནི་སྔོན་མ་ཆུང་དུས་ནས་སོ་སོ་ལ་ང་ཚོ་ཁོར་ཡུག་དེ་འདྲས་ཞིག་ཡོད་རེད་སྔོན་མ། ད་ངས་དེ་བཤད་བཞག་པ་ཡིན་ན། ཨ་ནི་ཆུང་དུས་སྐབས་སུ་ང་ཚོ་ཕ་ཡུལ་ལ་ག་ལ་གོ་གློག་དང་བརྙན་འཕྲིན་དང་ཁ་པར་དང་དེ་ཚོ་ག་གེ་ཞིག་ཡོད་མ་རེད་བ། ཨ་ནི་དེ་དུས་སྐབས་སུ་ད་ལྟ་དེ་བ་ནི་ང་ཚོ་བཤད་སྲོལ་ཞིག་འདུག་ཨ་ནི་སྤུ་གུ་ལ་སྒྲུང་བཤད་དགོས་རེད། སྒྲུང་བཤད་དགོས་རེད་ཟེར་གྱི་འདུག་ཕ་མ་ང་ཚོ་ཕ་མ་འདྲ་བོ་ཡིན་ན་ང་ཚོ་ཕ་མ་གི་ཡི་གེ་སྐད་ཡིག་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་སྒྲུང་དཔེ་མང་པོ་བཤད་ཡ་ཡོད་རེད། དེ་ག་ལབ་ན་གོམས་གཤིས་རང་རེད་འདུག་ཨ་ནི་ང་ཚོ་དེ་ཁོང་རང་ཚོ་གི་སྦྱངས་བཞག་མ་རེད། ད་བེད་དགོས་རེད། སྒྲུང་བཤད་དགོས་རེད་ལབ་ནས་ཨ་ནི་ཅིག་སྦྱང་ཡ་ཅིག་འདུག་དེང་སང་དེ་འདྲའི་སྦྱངས་བཞག་མ་རེད། ཁོ་རང་ཚོ་གི་སྒྲུང་རང་བཞིན་ཤེས་ཀྱི་རེད། ག་རེ་རེད། གློག་དང་བརྙན་འཕྲིན་དང་དེ་ཚོ་མེད་དུས་ཨ་ནི་དགོང་དག་གོ་གོ་ཅིག་བསྡད། ཨ་ནི་ཁ་ལག་ཟས། ཨ་ནི་སྒྲུང་བཤད་འགོ་བཙུགས། སྒྲུང་དེ་ཡང་ཨ་ནི་གཏམ་དཔེ་ཞིག་ཡིན་ན་འདྲ། ཨ་ནི་ཅིག་སྔོན་མ་སྔོན་མ་བྱུང་རྒྱུ་ད་ཅིག་བོད་དེ་རྒྱ་མི་གིས་ཟིན་དུས་སྐབས་སུ་ག་འདྲས་ཟིན་ཡོད་རེད། དེ་འདྲའི་སྐོར་ལ་སྒྲུང་བཤད་ཡ། ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་བཤད་ཡ། དེ་འདྲའི་ལ་སོགས་པ་ལ་བྱེད་ཡ་བརྟེན་གྱི་སོ་སོ་ལ་ད་ལྟ་ཡིན་ན་ཅིག་དཔེ་ཆུང་ཆུང་སྐབས་སུ་མང་པོ་བཤད་རྒྱུ་དེ་ད་ལྟ་ཡི་སོ་སོ་ཀླད་པ་ནང་ལ་དཔེ་ཧ་ལས་པ་འཇགས་ཀྱི་འདུག་འོ་དེ་ཧ་ལས་པ་གལ་ཆེན་པོ་མཐོང་གི། དེ་འདྲ་སོང་ཙང་ཅིག་ང་ཚོ་ལ་ཅིག་ད་ལྟའི་སྤུ་གུ་ལ་ཉི་མ་རྟག་པར་ཅིག་ཕྱུ་པ་གོན་ཡ་དང་བོད་པའི་འཛོམས་འཛོམས་བྱེད་ས་བོད་སྐད་རྒྱག་ས་དེ་འདྲའི་ལ་གོ་སྐབས་མེད་པ་ཡིན་པས་ནི་གཟའ་ལྷག་པ་དེ་ལ་གོ་སྐབས་ཧ་ལས་པ་ཧ་ལས་པ་གལ་ཆེན་པོ་དང་ཧ་ལས་པ་ཅིག་ཡག་པོ་ཅིག་མཐོང་གི་འདུག་དེ་མ་ཚད་ད་ང་རང་ཚོའི་བོད་ལ་ཡོད་དུས་སྐབས་སུ་སྔོན་མ་དུས་སུ་ཅིག་ནི་གོ་སྐབས་ཡོད་རེད། ལྷག་པར་དུ་ང་ཚོ་སྒོར་གཞས་འཁྲབ་པ་དེ་ཡིན་ན་ང་ཚོ་བོད་ལ་ཡོད་རེད། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཆགས་བསྡད་ཡོད་རེད། ག་ཅི་ན་སྒོར་གཞས་དེ་ང་ཚོ་ཆུང་དུས་སྐབས་སུ་ད་བརྙན་འཕྲིན་དང་དེ་འདྲའི་མེད་དུས་ཙམ་པ་དགུན་ཁ་དུ་བ་ལ་ད་མི་ཚང་མ་འཛོམས་དུས་ཡོང་དུས་ཙམ་པ་ག་རེ་བྱེད་ཀྱི་རེད་ལབ་ན་གཟའ་ལ་དེ་ཞིག་ད་ངས་ག་ལ་གོ་2000ཚེས་8ལ་ཡིན་ར། ཚེས་པ་15 10 གནམ་གང་དེ་འདྲའི་གི་དུས་ཚོད་བཟང་པོ་དེ་ཚང་མ་ལ་ཨ་ནི་དགོང་དག་ང་ཚོ་སྐོར་ར་རྒྱག་ག་འགྲོ་ཡ། དགོན་པ་སྐོར་ར་རྒྱག་ག་འགྲོ་ཡ་ན་མཆོད་རྟེན་སྐོར་ར་རྒྱབ་བྱས་ཨ་ནི་སྐོར་ར་རྒྱབ་བྱས་ཆོས་བྱེད་ཡ། ཨ་ནི་དགོང་དག་ཞལ་འདོན་བཅོ་ཡ་དེ་འདྲའི་ཅིག་སྒྲོལ་མ་བསག་ཡ་འདྲ་བྱེད་བྱས། གཞན་པ་དེ་ཚོ་ལ་ཨ་ནི་གི་ག་ལ་གོ་ཐང་ག་ལ་ཨ་ནི་མེ་ཆེན་པོ་དེ་འདྲ་བཏང་བྱས་ཨ་ནི་སྐོར་ར་རྒྱབ་ཀྱི་རྒན་གཞོན་བར་གསུམ་ཚང་མ་གཞས་འཁྲབ་ཀྱི་སྣང་བ་སྐྱིད་པོ་བྱས་བྱས་ཨ་ནི་སྒོར་གཞས་འཁྲབ་ནས་དེ་སྒོར་གཞས་ང་ཚོ་སྒོར་གཞས་ཟེར་གྱི་མ་རེད། སྐོར་བྲོ་ཟེར་གྱི་རེད། སྐོར་བྲོ་ཟེར་ན་སྐོར་ར་རྒྱབ་ནས་འཁྲབ་པ་ཟེར་གོ་ར། ད་སྐོར་ར་བྱས་ནས་བྲོ་འཁྲབ་པ་ཟེར་གོ་ར། ཨ་ནི་འཁྲབ་པ་ཨ་ནི་འཁྲབ་དུས་ཙམ་པ་ཡང་ད་ང་རང་ཚོ་ད་ལྟ་དུ་བ་ལ་ཡིན་ན་རྒྱབ་ལོགས་ནས་སྒྲ་དེ་གཞས་དེ་ཚོ་བཏང་བྱས་ཡོང་གོ་ར། ད་འཁོར་ཐག་ནང་གཞས་བཏང་ཨ་ནི་ང་རང་ཚོ་འཁྲབ་གོ་ར། ཕ་གིའི་འདྲ་བོ་ཡིན་ན་ད་ཕ་ཡུལ་འདྲ་བོ་ཡིན་ན་ང་ཚོ་ཆུང་དུས་སྐབས་སུ་ག་འདྲས་བྱེད་ཀྱི་རེད་ལབ་ན་ཨ་ནི། ཁ་ནས་བཏང་ཡ་མ་དེ་དེ་འདྲའི་བཏང་ཡ་དེ་འདྲ་ཡོད་མ་རེད། ཁ་ནས་བཏང་གི་ཡོད་དུས་ཙམ་པ་ཨ་ནི་རང་བཞིན་གྱི་ཡང་བོད་ཀྱི་གཞས་ཚིག་དེ་ཚོ་དང་གདངས་དེ་ཚོ་ཚང་མ་ཆེ་ཆུང་མེད་ཚང་མ་གི་ཤེས་ཡ། ཨ་ནི་རྒན་པ་གི་ཤེས་ཀྱི་རེད། ཆུང་བ་ཡི་ཤེས་ཀྱི་རེད། ཨ་ནི་འབྲིང་བ་དང་ཚང་མ་གི་ཤེས་ཡོང་ཡ་དེ་འདྲའི་གི་ད་ལམ་སྲོལ་ཡག་པོ་དཔེ་ཡོད་རེད། ཡིན་པས་ནི་ད་དེང་སང་དེ་ཚོ་ལ་དེ་ཚོ་ཚང་མ་ཡོད་མ་རེད། དཔེ་ཐབས་སྐྱོ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་ད་བརྙན་འཕྲིན་ཡོད་རེད། གློག་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་དེ་ཚོ་ལ་མི་རེ་རེ་ལག་པ་ལ་ཁ་པར་རེ་རེ་སྤུ་གུ་ཆུང་ཆུང་ཡིན་ནའི་འདུག་ང་ཚོ་ཕ་ཡུལ་དུ་བ་ལ། ད་མི་སོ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 ་ཁ་པར་རེ་རེ་ནང་ལ་འཛུལ་གྱི་ད་རྒན་པ་ཡིན་ནའི་སོ་སོའི་སྒྲུང་ཅིག་བཤད་དགོས་བསམ་ནས་བཤད་ས་ཡོད་མ་རེད། ཆུང་བ་ཡིན་ནའི་སྒྲུང་ཉན་ཡག་གི་གོ་སྐབས་རག་གོ་མ་རེད། ཁ་པར་ནང་ལ་འཛུལ་འཛུལ་ཡ་མཉམ་དུ་ད་ང་ཚོ་ད་ལྟ་དུ་བ་ལ་ཡོང་རྒྱུ་གི་ཅིག་ག་ལ་ཡུ་ཊུབ་དང་ངོ་དེབ་དང་དེ་འདྲའི་བརྒྱུད་བྱས་ནི་ང་རང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་གི་དེ་འདྲའི་གི་རྒྱུས་མངའ་ཡོད་པ་དེ་འདྲ་ཞིག་ཉན་ཡ་རག་ན་འགྲིག་གོ་དེ་རག་གོ་མ་རེད། ཁོ་རང་ཚོ་གི་ཕ་གི་ལ་མཉེན་ཆས་ཁོ་རང་རང་རྒྱ་མི་རང་གི་བཟོས་བཞག་པའི་མཉེན་ཆས་དེ་ཚོ་ལ་བལྟས། ད་བ་ལ་དེ་གི་རྒྱ་ཡིག་རྒྱ་སྐད་ཐོག་ནས་བལྟས་དེ་ཚོ་ཉན་བསྡད་དེ་ཙམ་པ་ཁོ་རང་ཚོ་གི་གོམས་གཤིས་རང་བཞིན་གྱི་བོད་པ་རང་གི་རྒན་པ་གི་བཤད་རྒྱུ་གི་སྒྲུང་དེ་ཉན་པ་གོ་སྐབས་མེད་པ་མ་ཚད་པས་ནི་ཁོ་རང་ཚོ་ཉན་ཡ་ཉི་མ་གང་ཚ་དེ་ག་ལ་གོ་ནས་ཉིན་མཚན་གྱི་ཅིག་ཉན་བསྡད་རྒྱུ་དང་ལྟ་བསྡད་རྒྱུ་ཚང་མ་དེ་རྒྱ་མི་རང་ཁ་ཅིག་ཅིག་ཆགས་བསྡད་དེ་དེ་ཁོ་རང་ཚོ་གི་གོམས་གཤིས་ལ་རང་བཞིན་གྱི་ཆགས་འགྲོ་ཡ་དེ་འདྲའི་གི་གནས་སྟངས་སྐྱོ་བོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་དེ་བ་ལ་ཡིན་ན་ད་གཟའ་ལྷག་པ་དེ་ད་ཕ་མ་ཡིན་ན་ད་སོ་སོ་གཞས་ལ་དགའ་བོ་མེད་ནས་སོ་སོ་སྤུ་གུ་དེ་གཞས་འཁྲབ་ས་ལ་ཁྲིད་ཡོང་ཡ། ཨ་ནི་ཕྱུ་པ་གཡོག་ཡ། ཨ་ནི་ཅིག་དེ་འདྲའི་གི་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་དང་ད་ལྟའི་དུས་ཚོད་ལ་ཧ་ལས་པ་གོ་སྐབས་དཔེ་ བཟང་པོ་ཅིག་ང་རང་འདུག་སེ་མཐོང་བསྡད་འདུག་ད་གོ་སྐབས་འདི་དམ་འཛིན་འདྲ་བོ་བྱས་ནས་ད་མུ་མཐུད་ནས་ཅིག་དེ་འདྲས་ཅིག་འགྲོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་ང་རང་གི་ད་ཕྱི་རྒྱལ་ཁག་འགྲོ་ཡིན་ན་ངའི་སྤུ་གུ་ད་ལྟ་ཅིག་བོད་སྐད་རྒྱག་ས་སྐད་ཆ་བཤད་ས་ཁོར་ཡུག་ལ་འགྲོ་ས་ཡོད་མ་རེད། བོད་ཆས་གོན་ས་འགྲོ་ཡ་ཡོད་མ་རེད་མ་ལབ་ཅིག་ད་ག་རང་གིས་ཁོང་ཚོ་མཉམ་དུ་ལ་བཏང་པ་ཡིན་ན། ཁོང་ཚོ་མཉམ་དུ་འགྲོ་དུས་སྐབས་སུ་ཡིན་ན་ཡང་ཨ་ནི་བོད་པ་རེད་ད་ཟེར། བོད་པ་ཡིན་དུས་ཙམ་པ་གཟའ་ལྷག་པ་ཨ་ནི་བོད་ཆས་གོན་ནས་འགྲོ་གི་ཡོད་དུས་ཙམ་པ་ཕན་ཚུན་ལ་ཨ་ནི་བོད་སྐད་རྒྱག་ཡ་དགོས་ཡ་གལ་ཆེན་པོ་རེད་ཟེར་ཡ་དེ་འདྲའི་གི་ཀུན་སློང་ཅིག་བྱས་པ་ཡིན་ན། ཨ་ནི་ག་ལབ་དགོས། ད་ལྟ་དེ་གོ་སྐབས་དཔེ་བཟང་པོ་ཅིག་མཐོང་གི་འདུག་ར། ཨ་ནི་ཅིག་བཙན་བྱོལ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་གཟའ་ལྷག་པ་སྤུ་གུ་མང་ཆེ་ལ་ཕྱུ་པ་གོན་ཡ་དང་། ཨ་ནི་ཕྱུ་པ་གོན་མ་ཐུབ་ཡིན་ནའི་བོད་སོག་འཇོན་གོན་ཡ་དང་དེ་འདྲས་བྱས་ཅིག་ཨ་ནི་གཞས་འཁྲབ་ཡ་དང་། ཨ་ནི་སློབ་གྲྭ་སོ་སོ་ཡིན་ན་ཅིག་ལྷག་དཀར་ལ་ཅིག་དེ་འདྲའི་གི་འཛིན་རིམ་མང་པོ་ཅིག་ཡོང་བསྡད་འདུག་ཨ་ནི་དེ་ད་ལྟ་ང་ཚོ་གི་ཅིག་གང་དེ་དེ་ཚོ་ལ་དངོས་གནས་ཀྱི་དཔེ་གལ་ཆེན་པོ་དང་ཅིག་ཧ་ལས་པ་གི་ཡག་པོ་ཅིག་མཐོང་གི་འདུག་ཨ་ནི་དེ་གཅིག་པོ་མ་རེད། ད་ད་ལྟ་ལྷག་དཀར་སྒོར་གཞས་དེ་ལ་བརྟེན་ཅིག་ང་ཚོ་བོད་ཕྱི་ནང་གཉིས་ལ་དང་བོད་བཙན་བྱོལ་ནང་ལོགས་ལ་ཕན་ཚུན་གྱི་ག་ལབ་དགོས་རེད། འཛམ་གླིང་ཡོངས་ལ་ཅིག་བོད་པ་དེ་ཚོ་ཁྱབ་བསྡད་པ་ཡོད་ནི་མེད་ཡོད་པ་ཡིན་ནའི་ཡང་དེ་ནང་ལོགས་ལ་ཅིག་ག་ལབ་དགོས་འབྲེལ་བ་ཡོང་ཡ་དེ་ཧ་ལས་པ་གི་ཟམ་པ་ལྟ་བུ་ཧ་ལས་པ་གི་ཡག་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ང་རང་འདྲ་བོ་ཡིན་ན་ནམ་རྒྱུན་ཅིག་སྒོར་གཞས་སྡེ་ཁག་མ་འདྲ་མ་འདྲ་ཅིག་ལ་ལྟ་བསྡད་མཁན་ཞིག་དེ་ལྟ་བ་ལ་བརྟེན་ནས་སོ་སོ་གི་ཧ་གོ་གི་འདུག་ཕ་གིའི་སྤྱི་ཚོགས་ག་འདྲའི་འདྲ་བོ་ཅིག་ཡོད་རེད། ཕ་གིའི་སྤྱི་ཚོགས་ལ་མི་ག་འདྲའི་འདྲ་བོ་ཅིག་ཡོད་ས་རེད། གནས་སྟངས་ག་འདྲའི་ཅིག་ཡིན་ས་རེད། ལྷག་པར་དུ་ཁེ་ན་ཌ་འདྲ་བོ་ཅིག་ན་ད་ང་ཁེ་ན་ཌ་དེ་སྔོན་མ་གི་ག་ལབ་དགོས་རེད། སྒོར་གཞས་དར་ས་གི་བཙན་བྱོལ་ནང་ལོགས་ཀྱི་སྒོར་གཞས་དར་ཡག་གི་ཐོག་མ་དར་ས་ཁེ་ན་ཌ་ཆགས་བསྡད་ཀྱི་རེད། ད་ལྟ་ཡིན་ནའི་ད་གཞོན་སྐྱེས་ཀྱི་སྒོར་གཞས་འཁྲབ་མཁན་ཧ་ལས་པ་མང་པོ་ཅིག་ཧ་ལས་སེམས་ནང་ལོགས་ལ་ང་ཚོ་ལ་ག་ལབ་དགོས་རེད། སེམས་ནང་དགའ་སྣང་དང་ཨ་ནི་ཁོ་རང་ཚོའི་མཐོང་སྒོར་གཞས་ལ་རྟག་པར་ལྟ་ཡག་གི་ཅིག་རྔམ་བསྡད་ཡ་ཅིག་གཟའ་ལྷག་པ་ལ་གཟའ་ལྷག་པ་འགྲོ་སོང་ད་ཡ་ཁོང་ཚོ་སྒོར་གཞས་སླེབས་ཡོད་ཀྱི་རེད་ཟེར་ཡུ་ཊུབ་ལ་རང་སང་བསྔོག་ཡ་དང་འདྲ་ཡོང་གི་འདུག་བ། དེ་མ་ཟད་པའི་ཨ་ནི་བཙན་བྱོལ་ནང་ག་བ་ཡིན་ན་ཚང་མ་གི་སྒོར་གཞས་འཁྲབ་ཀྱི་ཡོད་དེ་ཨ་ནི་ཁོང་ཚོའི་འཁྲབ་བཞག་རྒྱུ་དེ་ཚོ་བལྟས་བྱས་སོ་སོ་ཡིན་ན་ཅིག་སེམས་པ་ལ་དགའ་སྣང་བྱེད་ཡ་དང་སོ་སོ་ཡིན་ན་དོ་སྣང་སླེབས་ཡ་ཨ་ནི་དེ་ཅིག་ཕན་ཚུན་ལ་ཨ་ནི་འབྲེལ་བ་ཆགས་ཡ་དེ་ཤུགས་ཆེན་པོ་ཡོང་གི་འདུག་བ། ཨ་ནི་དེ་མ་ཟད་པའི་ཨ་ནི་བོད་ནང་ལོགས་ཀྱི་ཅིག་ང་ཚོ་བོད་ནང་ལོགས་ལ་དེ་ང་རང་ཚོ་ག་ཅིག་ཕར་ཁོ་རང་ཚོ་ལྟ་ཆོག་ཆོག་དེ་འདྲ་ཡོད་མ་རེད་དེ། ཡིན་ནའི་མཐོང་གི་ཡོད་པ་གི་རྣམ་པ་དེ་འདྲ་འདུག་ག་ཅིག་ལབ་ན་ཊིག་ཊོག་དང་ཨ་ནི་ག་ལ་ཁེ་ཤུ་ལ་སོགས་པ་གི་བརྒྱུད་ནས་མཐོང་གི་ཡོད་ས་རེད། དེ་ནང་བཞིན་པའི་ཨ་ནི་བོད་ནང་ལོགས་ཀྱི་ཆས་གོས་གོན་སྟངས་རེད། གཞས་འཁྲབ་སྟངས་རེད། གཞས་བཏང་སྟངས་རེད། བཏང་སྟངས་རེད། དེ་འདྲའི་སོགས་ལ་སོགས་པ་ལ་ང་རང་ཚོའི་གཞོན་སྐྱེས་ཚོ་ལ་ཅིག་དོ་སྣང་ཡོང་ཡ་དང་དེ་གཅིག་རེད། མཉམ་དུ་ལ་ནི་གང་ཡིན་ཡང་གཞན་པ་ཅིག་བཤད་པ་ཡིན་ན་ང་ཚོ་བོད་གཞས་དེ་ག་ལབ་དགོས་རེད། གཞས་འཁྲབ་པ་གཅིག་པོ་མ་བཞག་ནི་བོད་གཞས་ལ་དབྱིངས་སླེབས་ཀྱི་འདུག་བ། བོད་གཞས་ལབ་ཡ་དེ་ང་རང་སྔོན་མ་མཐོ་སློབ་འགྲོ་དུས་སྐབས་སུ་དང་ང་རང་གཡས་གཡོན་ལ་ཡོད་མཁན་མི་མང་ཆེ་ཅིག་སློབ་ཕྲུག་མང་ཆེ་བོད་པའི་སློབ་ཕྲུག་མང་ཆེ་ཅིག་ག་ལབ་དགོས་རེད། ང་ནམ་རྒྱུན་ཉན་དུས་སྐབས་སུ་དབྱིན་ཇི་གཞས་དང་ཧིན་དི་གཞས་དེ་འདྲའི་རྐྱང་རྐྱང་ཉན་ནས་བསྡད་ཀྱི་རེད་བ། དེ་ཙམ་པ་ང་རང་ཡིན་ན་ཅིག་ག་ལབ་དགོས་དེ་ཚོ་ལ་དབྱིངས་ཞེ་པོ་མེད། ཡིན་པས་ན་ང་རང་བོད་གཞས་ལ་དབྱིངས་འགྲོ་ཡོད་དུས་ཙམ་པ་ང་རང་བོད་གཞས་ཉན་བསྡད་ཡོད་དུས་ཁོང་ཚོས་གཞས་གཞན་པ་ཞིག་ཉན་བསྡད་དུས་ཙམ་པ་ཙིས་ཅིག་བདེ་བོ་མི་འདུག་ཨ་མ་བོད་གཞས་ཅིག་ཉན་གྱི་མི་འདུག་བསམ་ཡ་ཅིག་བ། སོ་སོ་ཚོར་བ་ནང་སླེབས་ཡ་ཅིག་བ། ད་ལྟའི་དུས་ཚོད་ཡིན་ན་གཙང་མ་གི་ཅིག་བོད་གཞས་ཉན་ཐུབ་ཡ། བོད་གཞས་དེ་ཉན་ཡ་ལ་བརྟེན་ནས་ཨ་ནི་བོད་པའི་གི་བོད་གཞས་ཉན་ཡ་གཅིག་པོ་མ་ཡིན་དེ་ཉན་ཡ་ཙམ་གྱིས་དེ་ནང་ལོགས་ཀྱི་ཚིག་དེ་ཚོ་ཅིག་ཧ་གོ་བས་ན་ཨ་ནི་བོད་ནང་ལོགས་ཀྱི་ཅིག་ཡུལ་སྲོལ་གོམས་གཤིས་དང་བོད་ནང་ལོགས་ཀྱི་རི་དང་རྩྭ་དང་མང་པོ་ཅིག་སྦྱང་ཡ་ཡོད་རེད། དེ་ནང་ལོགས་ནས་དེ་གི་ཡ་ང་ཚོ་ཧ་ལས་ཅིག་ཕན་ཐོགས་པོ་དང་ང་ཚོ་གི་ཅིག་རིག་གཞུང་སྲུང་སྐྱོབ་ཀྱི་ཅིག་བོད་མིའི་འཐབ་རྩོད་ཀྱི་ནང་ལོགས་ནས་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ང་ཚོ་ད་ལྟ་ཐབས་ལམ་ཡག་ཅིག་ཆགས་དེ་གཞན་མ་གཏོགས་ཨ་ནི་ང་ཚོ་གི་ཅིག་སྐད་ཡིག་སྦྱང་ལ་ཡ་ཕྱུ་པ་གོན་ལ་ཡ་ཅིག་སྤུ་གུ་ལ་ཡིན་གཅིག་མིན་གཉིས་ཅིག་ཨུ་ཚུགས་རྒྱག་བསྡད་དགོས་ན་ཨུ་ཚུགས་རྒྱག་ན་སུ་ཡིན་ན་དགའ་ཡི་མ་རེད་བ། ད་ལྟ་དེ་ཚོ་དེ་ཅིག་དགའ་སྣང་དང་སྤྲོ་སྣང་ངོས་ནས་སོ་སོ་གི་བྱེད་ཀྱི་ཡོད་དེ་དེ་སྐབས་ལ་བརྟེན་ནས་དགའ་སྣང་དང་སྤྲོ་སྣང་བྱས་ནས་ཨ་ནི་སྦྱང་ཡ་མང་པོ་ཅིག་སྦྱང་ཐུབ་ཀྱི་ཡོད་དེ་དེ་ང་རང་ཚོ་གི་ཁེ་བཟང་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཅིག་སྒོར་གཞས་འཁྲབ་ཀྱི་ཡོད་དུས་ཙམ་པ་ཕ་མ་སུ་འདྲ་བོ་ཅིག་ན་ད་ལྟ་དོ་སྣང་ཡོད་མཁན་དེ་ཡོད་པ་རེད། དོ་སྣང་མེད་མཁན་དེ་ཚོ་ཡིན་ན་ད་དངོས་གནས་ཀྱི་ཅིག་ག་ལབ་དགོས་ང་རང་ཚོས་དེ་ལ་དོ་སྣང་བྱེད་དགོས་ཡ་དང་སོ་སོའི་སྤུ་གུ་གི་སྦྱང་ཡག་གི་སྦྱང་ས་གི་གོ་སྐབས་དང་ལམ་ཁ་ཧ་ལས་པ་གི་ཡག་པོ་ཅིག་ད་ལྟ་དེ་ལས་ལྷག་ད་ཡོད་ཀྱི་མ་རེད་བསམ་གྱི་འདུག་དྲང་པོ་བཤད་ན་ཡ་ཅིག་སློབ་གྲྭ་འདྲ་རྐང་འཛིན་བཙུགས་དེའི་ཆེད་དུ་ཅིག་ཅིག་ཅིག་བྱས་དེ་ལབ་ནས་ཉི་མ་རྟག་པར་ཅིག་ཨུ་ཚུགས་རྒྱག་བསྡད་ཡོད་ན་དེ་ཕན་ཐོགས་ཡོད་མ་རེད། ད་ལྟ་སོ་སོ་སྤྲོ་སྣང་ལྡན་པའི་ངོས་ནས་ཚང་མ་འདུག་སེ་འགྲོ་གི་ཡོད་དེ་དེ་བྱས་པ་ཡིན་ན་ཨ་ནི་ཅིག་གོམས་གཤིས་ལ་རྒྱག་ཡ་དང་མ་འོངས་པ་ལ་ཅིག་རྒྱུན་རིང་པོ་ལ་ནི་ཕན་ཐོགས་ཡ་དེ་ཧ་ལས་པ་ཡག་པོ་ཅིག་བྱུང་གི་འདུག་བསམ་པ་གི་ང་རང་གི་ཚོར་བ་དེ་འདྲ་ཞིག་བྱུང་སོང་། དེ་ང་རང་གི་འདུག་སེ་བྱས་ནས་ད་རིང་སོ་སོའི་ཚོར་བ་རང་གི་ཐོག་ནས་ཨ་ནི་འདུག་སེ་བྱས་ནས་མར་བཤད་པ་ཡིན། ཨ་ནི་འདུག་སེ་བྱས་ནས་ང་རང་གི་མཚམས་བཞག་ཡིན། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།